ཨོ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་16པ། རྒྱལ་སྲས་ལག་ལེན་37མའི་རྩ་བའི་ཤོ་ལོ་ཀ་16པ། མི་སྙན་པ་ལ་བཟོད་པ་ཟེར་བ་དང་འདིའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་ཡ་ཡིན། ད་དེ་གི་རྩ་ཚིག་ཡིན་ན། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲ་གསུངས་པ་རེད། ད་དེའི་དོན་དག་བརྗོད་བྱ་རྡོག་རྡོག་དེ་ནི་མི་གཞན་པ། སེམས་ཅན་གཞན་པ་འགའ་ཞིག་གང་ཡང་རུང་བ་སུ་ཞིག་འོ་ད་གཅིག་པ་འདྲ་བོ་རེད། འོ་དེ་འདྲ་གཅིག་གི་ནི་མི་འགའ་ཞིག་འགྲོ་བ་གཞན་པ་འགའ་ཞིག་གིས་ནི་ང་རང་ལ་སྐད་ཆ་སྙན་པོ་མིན་པ། ནི་ད་མི་དེ་སྡུག་ཅག་ཞེ་པོ་ཞིག་རེད། མི་དེ་མི་སྡུག་ཅག་རེད། མི་དེ་རྐུ་མ་རྒྱག་གི་རེད། མི་དེ་འཁྲུག་པ་རྒྱག་གི་རེད། མི་དེ་ལྐུགས་པ་རེད། ཟེར་བ་ལ་སོགས་པ་དེ་འདྲའི་གི་ནི་སྐད་ཆ་མི་སྙན་པ་སྣ་ཚོགས་པ། ནི་སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་ཟེར་བ། ད་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཟེར་སྐོར་དང་གང་ལྟར། ག་ཚོད་ཟིག་རྒྱ་ཆེན་པོ་དང་ག་ཚོད་ཟིག་མི་མང་པོ་ལ་བཤད་ན་ཡང་ཟེར་སྐོར་དང་། མི་གཅིག་གི་སྐད་ཆ་ལས་སླ་བོ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ལ་སྒྲོག་ཐུབ་ཀྱི་མ་རེད། དཔེར་ན་དེང་སང་འདྲ་བོ་བྱས་ན་ནི་མི་ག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 ཅིག་གཅིག་གཅིག་སྡུག་ཅག་རེད་ཟེར་ནས་ནི་པར་དང་མཉམ་དུ་བྱས་ནས་ནི་དྲ་རྒྱ་སྒང་ལ་བཞག་གི་འདུག་བ། ད་ལྟ་FB་Facebook གི་ངོ་ལ་བཞག་གི་འདུག་བ། ཨོ་དེ་འདྲ་བོ་བྱས་ནས་ནི་སྐད་ཆ་མི་འདི་གཅིག་སྡུག་ཅག་ཞེ་པོ་ཅིག་རེད་ཟེར་ནས་ག་ཚོད་ཟིག་བསྒྲགས་ན་ཡང་། དེ་ལ་ནི་སྐད་ཆ་ང་ལ་ཚུར་སྐད་ཆ་མི་སྙན་པ་བཤད་པ་ཡིན་ཙང་། ཕར་ཡང་ཁོ་རང་ལ་སྐད་ཆ་མི་སྙན་པ། ཁོ་རང་མི་སྡུག་ཅག་ཡིན་ལུགས་ཡིན་སྟངས་དེ་འདྲའི་འདྲ་མི་འདྲ་བཤད་ཡ་དང་། ནི་དེ་ལ་ཅིག་ཁོང་ཁྲོ་དང་། འཁོན་སེམས་དེ་འདྲའི་མི་སྐྱེ་བ་མ་ཟད། སླར་ཡང་དེ་ལ་ཕར་ལན་འདྲ་བོ་དེ་ལ་ནི་བྱམས་བརྩེ་གི་སེམས་ཀྱིས་ག་རེ་བྱས་ཟེར་ན། མི་གཞན་པ་ཅིག་སྡུག་ཅག་ཞེ་པོ་ཞིག་རེད། མི་གཞན་པ་ཅིག་མི་ཐེབས་ཆག་ཞེ་པོ་ཅིག་རེད་ཟེར་ཡ་དེ་འདྲའི་གི་སྐད་ཆ་གཞི་རྩ་མེད་པའི་སྐད་ཆ་དེ་འདྲའི་མང་པོ་བསྒྲགས་བསྡད་ཡོད་པ་ཡིན་ན། ད་ག་རེ་བསྟན་དགོས་རེད་ལབ་ན། ཁོ་རང་གི་ནི་སེམས་རྒྱ་དོག་པོ། ཕྲག་དོག་ཆེན་པོ། སྤུ་སུབ་དོག་པོ། ནི་ཁོ་རང་ནི་འདོད་ཆགས་དང་ཁོང་ཁྲོ་ལྷག་པ་ཅན་དུ་ཕྲག་དོག་དེ་འདྲ་གི་གཞན་དབང་ལ་གྲོལ་ནས་ནི་སོ་སོའི་སྡིག་པ་བསགས་བསྡད་ཡོད་རེད་མ་གཏོགས་གཞན་ག་གེ་ཡོད་མ་རེད། ཡིན་ཙང་དེ་ལ་ནི་སྙིང་རྗེའི་བསམ་པ། བྱམས་བརྩེ་བྱམས་པ་གི་བྱམས་བརྩེ་གི་སེམས་ཀྱིས་ནི་ཁོ་རང་གི་ཡོན་ཏན་བརྗོད། ནི་ང་ལ་གཏམ་མི་སྙན་པ་བཤད་མཁན་གྱི་ནི་མི་དེ་ཡག་པོ་ཡོད་རེད། ད་ཁོ་རང་ལ་ཡོན་ཏན་ག་རེ་བྱས་ན་ཕལ་ཆེར་མི་གཅིག་ཡིན་ཚར་བའི་རྗེས་ལ་ཡོན་ཏན་ཁོ་རང་གི་སྒང་ལ་དགེ་མཚན་འདྲ་བོ་གང་ལ་གང་འཚམ་ཅིག་ཡོད་ཡོད་པ་རེད། འོ་དེ་འདྲའི་གི་དགེ་མཚན་གྱི་ཆ་དེ་ལེན་ནས་ནི་མི་གཞན་པ་ལ་བཤད། ཁོ་རང་གི་ཡོན་ཏན་བརྗོད། འོ་དེ་འདྲའི་བཟོད་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན། རྩ་བའི་ཤོ་ལོ་ཀ་གཅིག་དེ་དོན་དག་མདོར་བསྡུས་པ་ཡིན་ན་དེ་འདྲ་ཅིག་གསུང་གི་ཡོད་པ་རེད། དོན་དག་རྡོག་རྡོག་དེ་མི་གཞན་པ་གིས་རང་ལ་སྐད་ཆ་མི་སྙན་པ་བཤད། སྐད་ཆ་མི་སྙན་པ་བསྒྲགས། དེ་འདྲ་བཟོ་དུས་དེ་ལ་བཟོད་པ་བསྟེན་དགོས་རེད། དེ་ལ་བཟོད་པ་བསྟེན་དགོས་པ་ཙམ་མ་ཟད་དེ་གི་ཡོན་ཏན་བརྗོད་དགོས་རེད། གང་གིས་བདག་གཞན་མཉམ་བརྗེ་དང་། གཏོང་བ་ལ་བཟོད་པ་དང་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ཚོ་ལ་ལྟོས་ན། མི་སྙན་པ་སྨྲ་བ་ལ་བཟོད་པ་འདི་དེ་ཉམས་སུ་ལེན་ཡ་ལས་སླ་པོ་ཡོད་པ་དེ་འདྲ་ཅིག་རེད། ཨོ་ཐུགས་རྗེ་ཆེ།